འོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཁག་ངོ་སྤྲོད་ཞུ་ཡག་གི་ནང་ལོགས་ལ་དེ་ནི་རྗེ་བཙུན་རིན་པོ་ཆེ་རི་ཁྲོད་ལ་མ་ཕེབས་གོང་གི་ནི་བླ་མ་བསྟེན་ས་རེད། ད་དེ་འདྲའི་སྐོར་ཁ་ཤས་ཅིག་གོང་དུ་ཞུས་ཟིན་པ་རེད། ད་དེ་རིང་འདི་ནས་མར་གཤམ་ལ་ངོ་སྤྲོད་ཞུ་ཡག་དེ་ད་རྗེ་བཙུན་གྱི་རྩ་བའི་བླ་མ་འོ་ད་ལྷོ་བྲག་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་ཀྱི་ད་བཞུགས་གནས་ལྷོ་གྲོ་བོ་ལུང་ད་དེའི་སྐོར་དེ་ཞུ་གི་ཡིན། ད་དེ་རྗེ་བཙུན་རིན་པོ་ཆེ་བླ་མ་མར་པ་འབྱུང་གནས་དང་རོང་སྟོན་ལྷ་དགའ་གཉིས་ཀྱིས་ལུང་བསྟན་ནས་ད་རྟེན་འབྲེལ་ལུས་ལ་བྲིས་ནས་རྟོགས་པ་སེམས་ལ་འཆར་བ་ཞིག་གི་ནཱ་རོ་པའི་གི་སློབ་མ་ད་ནི་མར་པ་ཆོས་ཀྱི་བློ་གྲོས་ཟེར་བ་ཞིག་ཡོད་རེད། ད་ཁྱོད་དེ་སྐུ་མདུན་ལ་རྒྱུགས་སོང་ནས་བཀའ་གནང་བ་ནང་བཞིན་ཁོང་ཕེབས་སོང་རེད་བ། འོ་ད་ཁོང་ཕེབས་ནས་ད་ཐོག་མར་མར་པ་ལོ་ཙཱ་དེ་མཇལ་ས་དེ་དཔེ་ཆ་རྙིང་པའི་ནང་ལོགས་ལ་བྲིས་ཡོང་གི་འདུག་བ། ས་སྐྱ་ཟེར་གྱི་བྲིས་འདུག་ཁ་ཤས་ནང་ལ་ས་སྟེགས་བྲིས་འདུག་བ། དེ་ནང་ལ་མར་པ་དེ་ནི་སྤང་བསྐོར་ནས་ད་ཞིང་ཁ་བཟོ་ནས་བཞུགས་བསྡད་པའི་རྗེ་བཙུན་རིན་པོ་ཆེ་མཇལ། རྗེ་བཙུན་གྱི་ཞིང་དེ་བསྐོར་བ་ལ་བརྟེན་ནས་དེ་ནི་མཐུན་རྐྱེན་གྱི་ཞིང་ཟེར་བ་ད་དེ་བྱུང་། དེ་ད་ནི་འདྲ་གི་ནང་ལོགས་ལ་ཡང་ཐོག་མ་གི་འབྲེལ་བ་བཙུགས་ས་དེ་རེད། དེ་ནི་མར་པ་རིན་པོ་ཆེ་སྐུ་མདུན་ལ་བཞུགས་ནས་དེ་ནི་ད་མཁར་མང་པོ་ཅིག་བརྩིགས་ནས་འོ་ད་དེ་འདྲ་བྱས་ནས་ད་སྐུ་ལས་བསྐྱོན་བསྡད་ས་ལོ་ལྔ་ཙམ་ཅིག་དཔེ་ཐུག་ཐུག་གི་དེ་ནས་བཞུགས་ནས་འོ་ད་དེ་ནས་སྐུ་ལས་མང་པོ་ཅིག་བསྐྱོན་ནས་དེ་ནས་མར་པའི་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་དེ་ནས་མཁར་གྱི་ལས་ཀ་བྱེད་རྒྱུ་དབང་ཁྲལ་ནས་ཕྱིར་གཏོང་བ་ལ་སོགས་པ་ད་དེ་འདྲ་གནང་ས་དེ་ད་གྲོ་བོ་ལུང་དེ་ཆགས་བསྡད་ཡོད་རེད། ད་གྲོ་བོ་ལུང་དེ་མར་པ་ལོ་ཙཱ་དགུང་ལོ་55་གྲངས་ནང་འོ་ནང་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་ལ་བཞེས་སོང་ཡོད་ས་རེད། དེ་ནས་ཁོང་ད་བལ་ཡུལ་ལ་ལན་ལྔ་རྒྱ་གར་ལ་ལན་གསུམ་བྱོན་པའི་རྗེས་མ་དེ་ནས་ཁོང་ད་ལུང་པའི་གི་སྡེ་དཔོན་འདྲ་དེ་འདྲའི་ལ་ཁོང་རྣམ་པ་དགའ་མོ་འདུག་བ། དེ་ནས་ཁོང་དེ་ཚོ་ཆོས་དེ་འདྲ་ཞུ་ཐུབ་བྱུང་སོང་ན་དེ་རྗེས་སུ་ས་ཆ་དེ་ཚོ་འབུལ་རྒྱུ་བྱས་འདུག་བ། འབུལ་རྒྱུ་བྱས་ཡོང་དུས་དེ་ནས་ཕུ་ལ་འབྲོག་ས་ཡོད་པ་མདའ་ན་ཞིང་ཡོད་པ་བར་ན་མཁར་ཞིག་ཡོད་ས་འོ་ད་གནས་དེ། དེ་འདྲའི་གི་ལོ་རྒྱུས་ཀྱི་སྐོར་ཅིག་ཡོང་འདུག་བ། དེ་ནས་ཡི་གེ་དག་ཆ་འབྲི་སྟངས་དེ་ལ་ག་ར་བཏགས་གྲོ་བོ་ཟེར་ཡ་འདྲ་བོ་ཡང་ད་ར་བཏགས་གྲོ་བོ་ལུང་ཟེར་ཡ་འདྲ་བ་ར་བཏགས་བྲིས་ནས་དེ་ནས་ཡང་གྲོ་བོ་ལུང་ཟེར་ཡ་འདྲ་བོ་འབྲི་སྟངས་ཁ་ཁ་ཤས་འདྲ་བོ་ཡོང་འདུག་བ། ད་དེ་རྗེས་སུ་མར་པ་ལྷོ་བྲག་པའི་གི་དེ་ནས་ད་སྐལ་ལྡན་གྱི་སློབ་མ་དེ་ཚོ་ལ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་སྙིང་པོ་ད་ཕ་རྒྱུད་མ་རྒྱུད་ཀྱི་ཆོས་འཁོར་དེ་ཚོ་སྨིན་ཅིང་གྲོལ་བའི་གི་ལམ་རྒྱ་གར་འཕགས་ཡུལ་གྲུབ་ཐོབ་ཀྱི་ཐུགས་བཅུད་ད་ནི་དེ་ཚོ་ཚང་མ་མར་སྤེལ་ཡོང་རེད། སྤེལ་བའི་ཚུལ་དེ་གསང་སྔགས་གསང་ནས་སྤྱོད་ཟེར་ཡ་གི་ད་དེ་རྩ་ལྟུང་གཞིར་བཟུང་ནས་འོ་སྤེལ་ཡོང་བ་དེ་འདྲའི་རྐྱང་རྐྱང་ཅིག་ཆགས་བསྡད་པ། སྐལ་ལྡན་གྱི་སློབ་མ་དེ་ཚོ་ལ་དེ་ནི་སློབ་བཤད་དང་ཚོགས་བཤད་ཟེར་ཡ་གཉིས་ཡོད་རེད་བ། འོ་ད་དེ་གི་འགྲོ་སྟངས་ནང་བཞིན་གྱི་ཐོག་ནས་མར་གསུངས་བསྡད་པ། འོ་ད་དེ་འདྲ་གསུངས་བསྡད་དུས་དེ་ནས་གསང་བ་རྐྱང་རྐྱང་གི་ཐོག་ནས་གསུངས་བསྡད་དུས་ལུང་པའི་མིག་གིས་བལྟས་བསྡད་ན་ད་ཁོང་ཆང་འདྲ་བཏུང་ཞིང་འཁྲུག་པ་འདྲ་བརྒྱབ། དེ་ནས་སྤུ་གུ་ནང་མོ་དེ་འདྲ་མང་པོ་འདྲ་ཅིག་བཞུགས་བསྡད་ཀྱི་འོ་ད་དེ་འདྲའི་ཅིག་མ་གཏོགས་ཅིག་ཆོས་པ་ཡིན་པ་དང་ད་དེ་འདྲའི་ཞེ་དྲག་འོ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བཞུགས་བསྡད་མཁན། དེ་ནས་སྐལ་ལྡན་སློབ་མ་དེ་ཚོ་ལ་དེ་ནས་དཔེ་ཡང་གསང་སྔགས་ཀྱི་ཆོས་དེ་ཚོ་གནང་ནས་ད་དེ་དུས་གསང་སྔགས་གསང་ནས་ཟེར་ཡ་དེ་ཏག་ཏག་འདྲ་བོ་འོ་ད་དེ་ཕྱག་ལེན་གནང་བསྡད་པ་ད་དེ་འདྲས་ཅིག་རེད་འདུག་ད་དེ་ནི་ད་འདི་ནང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་རེད། སློབ་མ་རྣམས་ལ་དེ་ནི་ཟབ་མོ་གསང་སྔགས་ཀྱི་ཆོས་འཁོར་བསྐོར་ས་ནཱ་རོ་གསང་ཕུག་ཟེར་ཡ་འདྲ་བོ། དེ་ནི་རྗེ་བཙུན་མར་པ་གི་སློབ་མ་མི་སྟོང་ཚོམ་བུ་གི་འབུལ་བ་ལ་བརྟེན་ནས་བཞེངས་པའི་དེ་དབུ་རྩེ་དཀར་དམར། དེ་ནི་མར་པ་ཡབ་ཡུམ་བཞུགས་ས་གི་གཟིམ་ཁང་མཁའ་རུ་ཟེར་ཡ་ལ་སོགས་པ་ད་དེ་འདྲའི་གནས་མང་པོ་རྟེན་མང་པོ་ཡོད་ས་ཅིག་གི་གནས་འདྲ་བོ་རེད། ད་ཁོང་བཞུགས་པའི་སྐབས་དེ་ནང་ལ་འདི་ནང་ལ་ཅིག་གོ་གནས་གཞི་གི་མ་གཏོགས་ཅིག་གི་ཅིག་ཆོས་སྡེ་དང་ཆོས་གྲྭ་དང་དགོན་པ་དང་དབེན་པ་ཟེར་ཡ་འདྲ་བོ་དེ་མིང་དེ་དམིགས་བསལ་ག་གེ་མཛད་མེད་ར། དེ་འདྲའི་འདྲ་བོ་ཅིག་གོ་ཁྱིམ་པའི་ཚུལ་འདྲ་བོ་ཅིག་བྱས་ནས་གསང་སྔགས་དེ་ནི་གསང་བའི་ཐོག་ནས་སྤྱོད་ནས་སྐལ་ལྡན་གྱི་སློབ་མ་དེ་ཚོ་ལ་དཔེ་ཟབ་མོ་གསང་སྔགས་ཀྱི་གདམས་པ་དེ་ཚོ་སྤེལ་ནས་སློབ་མ་སྐལ་ལྡན་གྱི་སློབ་མ་མང་པོ་འདྲ་ཅིག་བསྐྱངས་བསྡད་ར་བ། དེ་འདྲས་རེད་མ་གཏོགས་གཞན་གྱི་ཅིག་མངོན་གསལ་དོད་པོ་འདྲ་བོ་དེ་འདྲས་ཁྱོན་ནས་མེད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་རེད། དེ་ནས་གདུང་རྒྱུད་ཡོད་རེད་དེ་གདུང་རྒྱུད་ཀྱི་ཡང་དེ་མ་འཛིན་སྐྱོང་འདྲ་བོ་བྱུང་ན་མངོན་གསལ་དོད་རུ་དོད་རུ་འདྲ་བོ་འགྲོ་གི་རེད་བ། དེ་ཡང་མ་བྱུང་། ད་རྗེ་ལོ་ཙཱ་བ་ཁོ་རང་དེ་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་ཁོང་གི་སློབ་མ་སློབ་མ་གི་སློབ་མ་ད་དེ་ཚོ་སློབ་མ་ལས་ཀྱི་ཡང་སློབ་བཟང་བ་དེ་ཚོ་ཚང་མའི་གི་ཐོག་ནས་ཁོང་གི་དེ་བཀའ་དྲིན་ཐུགས་རྗེ་བྱིན་རླབས་མཛད་པ་ཡོན་ཏན་དེ་ཚོ་ཅིག་ཧ་གོ་འདུག་དེ་ནས་གནས་དེ་ལ་ཡང་དཔེ་མི་སྲིད་པའི་གི་མཐོང་འདྲ་བོ་ཆེ་རུ་བྱས་ནས་རྟེན་བཞེངས་རེད། དེ་ནས་འབུལ་བ་རེད། ཞབས་ཏོག་རེད། དེ་འདྲ་བྱས་ནས་དེ་ནས་བླ་མ་གོང་མའི་གི་གདན་སའི་གནས་སྟངས་འདྲ་བོ་ཡར་བརྩི་ཡོང་ནས་དེ་ནས་གསོལ་འདེབས་དེ་འདྲ་ཚང་མའི་ནང་ལ་ལྷོ་གྲོ་བོ་ལུང་གི་དགོན་པ་ན་གྲོ་བོ་ལུང་གི་གནས་མཆོག་ན་སོགས་ད་དེ་འདྲའི་གི་ཡར་ཡོང་བསྡད་པ། དེ་ནས་ཅིག་ཕྱག་འཚལ་མཆོད་པ་འབུལ་སྐོར་ར་སྐོར་ནས་གནས་འདྲིས་བྱས། དེ་ནང་ལ་ཡང་སྒོམ་སྒྲུབ་བྱས། ད་དེ་འདྲ་བྱེད་སའི་གི་རི་ཁྲོད་ཀྱི་རྣམ་པ་ཅན་ལ་རིམ་པས་རིམ་པས་གྱུར་སོང་བ། ཐོག་མར་བྱས་ན་རི་ཁྲོད་ཀྱི་དེ་རྣམ་པ་འདྲ་བོ་དེ་མེད་བསྡད་པ། ཁྱིམ་ཚང་གི་ཆགས་ས་ད་དེ་ལྷོ་བྲག་བརྒྱུད་དེ་རེད། མི་དེ་བཞུགས་ས་ཟེར་དགོས་རེད་བ། སྤྱིར་བཏང་མི་བསྡད་ས་མང་ཆེ་རི་གི་ལྡེབས་རྐྱང་རྐྱང་རེད་འདུག་བ། ལྷོ་གི་རི་བྱང་གི་རི། ཨོ་ད་དེ་འདྲའི་རྐྱང་རྐྱང་ཡིན་དུས་དེ་དེ་འདྲའི་གི་ཁྱིམ་ཚང་འདྲ་བོ་གནས་ས་འདྲ་བོ་ཡིན་བསྡད་པ། ཐོག་མར་དེ་ཕྱིས་སུ་རིམ་པས་རིམ་པས་གི་ད་ཁོང་གི་བཀའ་དྲིན་ཐུགས་རྗེ་བྱིན་རླབས་དེ་ཚོ་ལ་བརྟེན་ནས་དེ་ནས་སྐྱེས་བུ་མང་པོ་ཅིག་གི་དེ་ནང་ལ་ཕྱག་ཞུ་སྐོར་བ་བྱས། རྟེན་དེ་ཚོ་ལ་ཞབས་ཏོག་ཕུལ། དེ་འདྲ་བྱས་ཡོང་དུས་རིམ་པས་རིམ་པས་གི་དེ་ནས་པ་རི་ཁྲོད་ཀྱི་རྣམ་པ་འདྲ་བོ་ཆགས་ཡོང་། ཨོ་དེ་ནས་སྐྱེས་བུ་མང་པོ་ཅིག་དེ་ནང་བཞུགས། ཨོ་ད་དེ་འདྲའི་གནང་འདུག་བ། སྐྱེས་བུ་དམ་པ་མང་པོ་ཅིག་དེ་ནང་བཞུགས་ནས་ཨོ་དེ་ནས་དེ་གཡས་གཡོན་ཚང་མ་ལ་སྒྲུབ་པ་ཉམས་ལེན་འདྲ་བོ་མཛད་བསྡད་པའི་དེ་འདྲའི་ལོ་རྒྱུས་མང་པོ་ཅིག་ཡོད་བསྡད་པ་རེད། དཔེ་ཆ་བཞག་ན་འབྲི་གུང་སྤྱན་སྔ་གླིང་པ། སྤྱན་སྔ་དེ་རེད། འབྲི་གུང་གླིང་པ་ཁོང་མངའ་རིས་ནས་མར་ཕེབས་ཡོང་ནས་དེ་ནས་ལྷོ་བྲག་ཕེབས། ལྷོ་བྲག་ཕེབས་ནས་གྲོ་བོ་རོང་ལ་ཕེབས་ཏེ་ལོ་6་ཙམ་བཞུགས་ནས་དེ་ནས་དགུན་ཁ་འདྲ་བོ་མར་མཁར་ཆུ་ལ་བཞུགས་ནས་དེ་སྒོམ་ཆེན་500་ཙམ་ཡོད་དུས་ལྷོ་བྲག་གི་གྲོ་བོ་ལུང་གི་གཡས་གཡོན་ད་ལྟ་སྟག་ཉ་རེད། ད་དེ་ཚོ་ཚང་མ་ལ་བཞུགས་ནས་དེ་འདྲའི་གི་སྒྲུབ་པ་ཉམས་ལེན་བྱེད་ཡ། དེའི་རྗེས་སུ་ཡང་སྤྱན་སྔ་བྱང་ཐང་རས་པ་ཁོང་རྣམ་པ་འདི་ན་བཞུགས་ནས་ཨོ་ད་དེ་འདྲའི་བྱས་ནས་ཅིག་སྒོམ་སྒྲུབ་བྱེད་མཁན་མང་པོ་ཅིག་གི་དེ་ན་གནས་འདྲིས་ཀྱི་ཐོག་ནས། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་མ་གཏོགས་ད་འདི་ནས་ཅིག་སྐྱེས་བུ་དམ་པ་མང་པོ་བྱུང་དེ་རེད་དེ། ཅིག་རྒྱུན་ཆགས་པའི་གི་མ་གནས་འཛིན་ལ་རབ་ལྟ་བུ་འདྲ་བོ་དེ་འདྲ་ཅིག་སྤྱིར་བཏང་མ་བྱུང་པ། གང་ལྟར་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་མཁན་ད་དེ་ས་དགེ་བཀའ་རྙིང་ཟེར་དགོས་མ་རེད། ད་དེ་འདྲའི་གི་བླ་མ་མང་པོ་ཅིག་དེ་ན་ཕེབས་བསྡད་པ་རྣམ་ཐར་ནང་གསལ་བསྡད་པ་དེ་འདྲ་ཅིག་རེད་འདུག་ད་དུས་ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་ད་དེ་རྩ་ཆེན་པོ་ཡིན་པའི་ཞིག་གྲོ་བོ་ལུང་དང་གཟས་མཁར་གཉིས་དེར་དངོས་སུ་གི་ཅིག་ད་འཛིན་སྐྱོང་བྱེད་མཁན་ཆེད་མངགས་འདྲ་བོ་མེད་པ་དེ་གཟིགས་ནས། ད་དེ་ལ་ཅིག་དངོས་སུ་ཅིག་དགོས་ཀྱི་འདུག་དགོངས་ནས། དེ་ནས་དཔའ་བོ་ཆོས་དབང་ལྷུན་གྲུབ་ཟེར་ཡ་དེ་སྔགས་འཆང་དེ་གནས་མཆོག་གྲོ་བོ་ལུང་དང་གཟས་མཁར་གཉིས་ཀྱི་ཨོ་ད་འཛིན་སྐྱོང་གི་བྱེད་པ་པོ་ལ་བསྐོས་པ་ནས་བཟུང་སྟེ། དེ་ནས་མར་དཔའ་བོ་གཙུག་ལག་ཕྲེང་བ་རེད། དཔའ་བོ་ན་རིམ་གྱི་ཨོ་འཛིན་སྐྱོང་གནང་ནས། དེ་ནས་དཔའ་བོ་གཙུག་ལག་ཕྲེང་བའི་སྐབས་སུ་དཔེ་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་ད་དེ་འདྲས་ཀྱི་ལོ་རྒྱུས་ཡོང་བསྡད་ཀྱི་འདུག་དུས་ཕྱིས་སུ་དགའ་ལྡན་ཕོ་བྲང་དབུ་བཙུགས་པ་རེད་བ། དགའ་ལྡན་ཕོ་བྲང་དབུ་བཙུགས་པའི་སྐབས་སུ་དེ་ནས་ཀམ་ཚང་གི་ཕྱོགས་ནས་ཚང་མ་ཉམས་རྒུད་འདྲ་བོ་ཕྱིན་ནས། ཀར་སྲིད་དེ་དང་དགའ་ལྡན་ཕོ་བྲང་གཉིས་གདོང་ཐུག་འདྲ་བོ་ཤོར་སོང་དུས། དེ་ནས་ཀར་སྲིད་དེ་ཕམ་སོང་དུས། དེ་ནས་དཔའ་བོ་སྐུ་ཕྲེང་རིམ་བྱོན་གྱིས་དེ་གྲོ་བོ་ལུང་དང་གཟས་མཁར་འཛིན་སྐྱོང་བྱེད་ཡག་གི་དེའི་གནས་བབ་དེ་ཤོར་ནས། ཨོ་འདི་གནས་བབ་དེ་ཤོར་སོང་། དེ་ནས་རབ་བྱུང་11པའི་གི་ལྕགས་སྤྲེལ་རེད་དོ། དེ་ལོ་1680ལ་དེ་ནས་ཆོས་འཁོར་རྒྱལ་གྱི་ཡ་གྱལ་གྱི་སྒར་པ་གྲྭ་ཚང་ཟེར་ཡ་དེ་འདིར་གནས་སྤོས། དེ་ནས་རྗེ་བཙུན་མར་པ་ལྷོ་བྲག་དེ་ད་གསང་སྔགས་ཀྱི་ནང་ལོགས་ལྷག་པར་དུ་ཕ་རྒྱུད་གསང་བ་འདུས་པའི་གི་བསྟན་པའི་མངའ་བདག་ཡིན་པས། ད་དེ་གི་འཆད་ཉན་སྒོམ་སྒྲུབ་ཀྱི་སྡེ་བཙུགས་ནས། དེ་མཚན་ཡང་དགའ་ལྡན་གསང་སྔགས་བདེ་ཆེན། འོ་ད་དེ་འདྲས་ཡང་མཚན་གསོལ། དེ་ནས་དེ་ཡང་དགོན་སྟོད་ལ་དེ་ནས་གྲྭ་པ་གི་དགོན་པ། དགོན་སྨད་ལ་མར་ཨ་ནེ་དགོན་པ་ཅིག་ཡོད་པའི་གི་ཐོག་ལ། དེ་ནས་ཕྱོགས་གཞན་གྱི་ཨ་ནེ་དགོན་པ་ཁ་ཤས་ཨོ་དེ་གསར་སྣོན་བྱས་ནས། དེ་ནས་མར་རི་བོ་དགའ་ལྡན་པའི་གི་ཆོས་བརྒྱུད་ཨོ་དེ་འདྲས་ཀྱི་འཛིན་སྐྱོང་བྱེད་ཡག་གི་མར་དེ་ཐེབས་རྩ་ཟེར་དགོས་རེད། ད་དེ་ཚོ་ཆ་ཚང་དེ་གནང་བཞག་པ་དེ། དེ་ནས་ལྔ་པ་ཆེན་མོ་རེད། སྡེ་སྲིད་ཀྱི་གསུང་གི་ནང་ལོགས་ལ་གསལ་གསལ་ཐིང་ཐིང་འདྲ་བོ་ཡོང་བསྡད་ཀྱི་འདུག་ག་དེ་ནས་ཡིན་དུས་དེ་ནས་བཅིངས་འགྲོལ་མ་བཏང་གི་གོང་གི་བར་དུ། དེ་ནས་གྲོ་བོ་ལུང་དེ་གཙོ་བོ་འདྲ་བོ་བཙུན་མའི་དགོན་པ་ཡིན་པའི་བཟོ་འདྲ་ཆགས་ཡོད་རེད་ཟེར་གྱི་འདུག་ག་ཡིན་ན་ཆོས་ཕྱོགས་ཀྱི་བྱ་བ་དེ་ཨོ་རི་བོ་དགེ་ལུགས་པ་གིས་ཨོ་ཆོས་ཕྱོགས་དོན་དུ་འཛིན་བསྡད་རེད་ཟེར། ཨོ་ད་དེ་འདྲས་ཡོང་གི་འདུག་ལོ་རྒྱུས་ནང་ལོགས་ལ། ད་གནས་ཀྱི་བཀོད་པ་དེ་ཚོ་ཅིག་བཤད་པ་ན། དེ་ནས་དཔའ་བོ་གཙུག་ལག་ཕྲེང་བས་བྱས་ནས་གསུངས་བཞག་རེད། ད་གནས་རྒྱལ་བས་བསྔགས་པའི་གི་ཤིང་ལོ་གི་ཚལ། གནས་གླང་ཆེན་བྲིས་ལ་སྙན་གྲགས་ཀྱི་རི། ཨོ་བསྟན་པ་རྒྱུན་མི་ཆད་པའི་གི་མདའ། རི་རྒྱུད་འཕགས་པའི་ཡུལ་ལ་སོགས། གཡོན་རི་དུག་སྦྲུལ་ཐུར་རྒྱུག་པ། བདུད་དང་མུ་སྟེགས་འཇོམས་པའི་མདའ། རི་ནང་མུ་སྟེགས་གླིང་ལ་སོགས། རྒྱབ་རི་དར་དཀར་ཡོལ་བ་འདྲ། མདུན་དངོས་གྲུབ་ཀྱི་ཆུ་རྒྱུན་འབབ། བྲག་སེང་གེ་འགྱིང་འདྲའི་ཁྲི་ཡི་སྟེང་། ཨ་མ་ལི་ཀས་རབ་བརྒྱན་པ། འདི་ནི་སྨན་སྟོང་དང་རྩ་ཁྱེད་སྐྱེ་བ་འགུལ། མ་མཁའ་འགྲོ་སྤྲིན་དང་འདུ་བ་ཡི། སྔོན་རྒྱལ་བས་ཡོངས་སུ་བསྟེན་པའི་གནས། ལྷོ་གནས་མཆོག་དཔལ་གྱི་གྲོ་བོ་ལུང་ཟེར། ད་དེ་འདྲས་ཀྱི་དཔེ་བསྔགས་བརྗོད་ཨོ་དེ་འདྲས་གནང་བཞག་ཡོད་རེད། ད་འདི་སྲིད་འཛིན་གྱི་ས་ཁོངས་འདྲ་བོ་བྱས་ན་ལྷོ་ཁ་གྲོང་ཁྱེར་གྱི་ལྷོ་བྲག་རྫོང་སྲས་ཤང་གུང་ཐོག་འདྲ་བོ་གནས་དང་། ད་ད་ལྟའི་གནས་སྟངས་འདྲ་བོ་བྱས་ན་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། བླ་མ་ཉི་མ་ཡབ་སྲས་ལ་བརྟེན་ནས་དེ་ནས་དགོན་པ་ཕྱི་གི་འཛུགས་སྐྲུན་ནང་གི་ལག་ལེན་ཟེར་བ་རེད། ད་དེ་ཚོ་ཆོ་ག་ཕྱག་ལེན་དེ་ཚོ་ཚང་མ་བཀའ་བརྒྱུད་གཙོ་བོ་འདྲ་བོ་ཆགས་ནས་བཀའ་རྙིང་ཟུང་འབྲེལ་གྱི་ཐོག་ནས་ཨོ་ད་དེ་འདྲས་ཅིག་འགྲོ་དང་འགྲོ་བཞིན་པའི་སྐབས་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚང་མས་མཁྱེན་མཁྱེན་པ་ཅིག་རེད་བ། ད་དེ་ནས་ལྷོ་བྲག་གི་སྔར་ཟེར་ཡ་ཅིག་འདུག་གནས་ཅིག་ད་དེ་ཡང་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་རེད་འདུག་དེ་ངས་དེ་ནས་ཞུ་དགོས་བསམ་བསྡད་ཡོད། ད་དེ་ག་འདྲས་རེད་ཟེར་ན། དེ་ནས་རྗེ་བཙུན་རིན་པོ་ཆེ་མར་པའི་སྐུ་མདུན་ལ་ད་དཀའ་ལས་མང་པོ་ཅིག་བརྒྱབ་ནས་ཆོས་དེ་ཁྱོན་ནས་མ་རག་ནས། ད་དེ་ནས་དེ་ལས་ད་བླ་མ་གཞན་དག་ཅིག་སྐུ་མདུན་འགྲོ་ན་མ་གཏོགས་འདི་ན་ཁྱོན་ནས་ཡོང་ས་མ་རེད་གསུངས། ཁོང་ཐུགས་སྐྱོ་ནས་ཕར་ས་ཕྱོགས་གཞན་དག་ལ་ཐོན་སོང་རེད་བ། ཐོན་སོང་ནས་དེ་ནས་ལམ་ལ་དེ་ནས་ཕེབས་ཡོང་དུས། ཨོ་ད་དེ་ཚང་གཅིག་ལ་ཐུག་ནས། ད་དེ་གཙང་སྨྱོན་ཧེ་རུ་ཀས་མཛད་པའི་རྣམ་ཐར་ཡོད་རེད་བ། ད་ཉིན་གུང་གི་ཟ་མ་འདྲ་བོ་ཟ་རན་དུས་དང་པོ་རྩམ་པ་གཅིག་བླངས། དེ་ནས་ནུ་ཅེ་གཡར་ཆུ་མེ་ཤིང་དེ་ཚོ་བསགས་ནས་ཏོག་ཅིག་གཡོས་ནས་ཅིག་བྱས་དུས། དེ་ནས་ཉི་མ་ཡང་ཕྱེད་ཀ་ཡོལ་སོང་། དེ་ནས་ཁོང་གི་དགོངས་པ་བཞེས་ནས། ཡ་ད་ངས་ལས་ཀ་བྱས་བསྡད་པ་ཕྱིས་ཙམ་བླ་མའི་ཞབས་ཏོག་ལ་སོང་བཞག་འདུག་སྟེ། ད་དེ་ཡ་ཕྱེད་ཀ་ཙམ་ཅིག་ལྟོ་རིན་ལ་བས་ཕྱིན་བཞག་འདུག་ད་ད་ནང་ཞིག་གི་ལྟོ་གཅིག་པུ་འདིར་དཀའ་ལས་འདི་འདྲས་འདུག་སྟེ། ཡུམ་གྱིས་རྟག་པར་ལྟོ་གཡུག་གཡུག་པ་བྱས་ནས་བས་ཇ་ཞིམ་པོ་དང་བཅས་པ་རྟག་པར་འོ་ད་གནང་བསྡད་ཀྱི་ཡོད་རེད། ད་ད་ནང་ངས་ཡུམ་ལ་ཁ་བརྡ་ཙམ་ཅིག་མ་ཞུ་བས་ད་ཡོང་དེ་རེད་མི་འདུག་ད་ང་མི་ངན་རེད་འདུག་ད་ལོག་འགྲོ་དགོས་སྙམ། ཡང་ལོག་རང་འགྲོ་ཡག་གི་སྤོབས་པ་འདྲ་མེད། ད་ནུ་ཅེ་དེ་ཚོ་ཕར་སྐྱེལ་བ་ཕྱིན་དུས་དེ་མི་རྒན་ཅིག་གིས་ད་ཁྱོད་མི་གཞོན་པ་ལས་ཡོང་ཡོང་འདྲ་བོ་ཅིག་འདུག་དེ་ནས་ད་སློང་བསྡད་པ་ལས་ད་སློང་ཤེས་ན་ཆུ་གཏོང་ན་ཡག་པོ་ཡོད་རེད། དེ་མ་ཤེས་ན་མི་གཡོག་འདྲ་བྱས་ན་ལྟོ་གོས་གཉིས་ཀ་ཡག་པོ་ཡོང་གི་རེད། ཁྱོད་སློང་ཤེས་ཀྱི་ཡོད་པས་ཟེར་དུས། ད་ང་རྒྱུན་དུ་སློང་མཁན་ཅིག་མིན། སློང་ཤེས་ཟེར་དེ་འདྲ་གསུངས་དུས། དེ་ནས་ཨོ་ད་ནི་དེ་འདྲ་བྱུང་ན་འགྲིག་གི་རེད། ད་འདི་ན་ཞག་འགའ་ཞིག་ངས་དེ་ནས་པེ་ས་སློག་དང་ངས་ཡོན་དམར་པོ་སྟེར་རྒྱུ་ཡོད་ཟེར། ད་ཡོན་རྩེ་གྲ་སྤྲད་དགོས་ཟེར་བ། དེ་ནས་གཡོག་ཟེར་ལབ་ནས། དེ་ནས་ཁོང་གིས་ད་8000པ་ཞིག་བརླག་དུས། དེ་ནས་རྟག་ཏུ་ངུའི་རྣམ་ཐར་དེ་ཚོ་མཐོང་ནས། ད་ནོར་མེད་པ་འདྲ་འདྲ་རེད་དེ། ཁོང་གི་ཆུ་ཆེ་ར་ལུས་སྲོག་ཟེར་དེ་འདྲས་གཏོང་འགྲོ་གི་འདུག་ད་སྙིང་གཏོང་ན་ད་ཤི་རྒྱུ་མ་གཏོགས་ཡོད་མ་རེད། སྙིང་ཡང་བཙོང་ཡ་ཐག་བཅད་འདུག་ད་དེའི་རྩིས་རེ་བྱས་ན་ངས་ད་ཆོས་ཀྱི་ཆེད་དུ་དཀའ་བ་ཁྱོན་ནས་སྤྱད་མི་འདུག་ད་བླ་མས་ཆོས་གནང་སྲིད་ཀྱི་རེད། མ་གནང་ན་ད་ཡུམ་གྱི་བླ་མ་གཞན་དང་སྤྲོད་ཡག་གི་ད་ཞལ་བཞེས་བཟང་པོ་ཡོད་རེད་ཟེར་ནས། དེ་ཁོང་ཕར་ལོག་ཕེབས་སོང་རེད་ཟེར་གྱི་ཡོད། འོ་ད་དེ་གི་གནས་ཚུལ་འདྲ་བོ་ཡོང་ས་དེ་རེད། དེ་ད་ནས་སྔར་ཟེར་གི་འདུག་བ། ས་ཆ་དེ་ལ་འོ་དེ་སྔར་ཟེར་གི་ཡོད་རེད་ཟེར། ད་ག་ནས་མཐོང་ཡོང་གི་འདུག་ཟེར་ན། དེ་ཀཿ་ཐོག་སི་ཏུ་དབུས་གཙང་ལམ་ཡིག་ནང་ལ་མཐོང་ཡོང་འདུག་སྔར་ཞེས་བྱ་བ་ནས་དེ་ནས་མར་བརྒྱུད་ནས་ཆུ་ཁར་ཕྱིན་ན། རྗེ་བཙུན་མི་ལས་8000་བརྒྱད་སྟོང་བྱེད་ས་གི་དུད་ཚང་དེ་ཤུལ་རྩིག་པ་ཁང་རུལ་བཅས་དེ་སྒོ་ཁ་ལ་ཤུག་སྡོང་ཡོད་པ་བཅས་འདུག་ཟེར། ད་དེ་དེ་འདྲས་མཐོང་ཡོང་གི་འདུག་ད་དེ་ས་ཆ་དེ་ག་བ་ཡོད་རེད་ཟེར་སོང་ན། དེ་ནས་ད་ལྷོ་བྲག་ཆུ་ཁྱེར་གྱི་ནང་ལོགས་ཡོད་པ། ད་ལྟ་ཆུ་ལ་སྒང་ཡོད་པ། ཆུ་ལ་སྒང་ནས་དེ་ནས་ཡར་གྲུབ་ཐོབ་པད་མ་གླིང་ལ་མ་སོང་བྱང་ངོས་ཀྱི་རི་སྐེད་ནས་ཕེབས་ལམ་ཤར་རེ་མཇལ་འདུག་ད་དེ་ནས་ཕར་ཕྱིན་སོང་ན། དེ་ནས་ཕར་ལ་ཞིག་བརྒྱབ་སོང་ན། དེ་ནས་ལུང་པ་ཆུང་ཆུང་ཞིག་འོ་ད་དེ་ལ་སྔར་ཟེར་དེ་རེད། ད་དེ་ནས་ཕར་ལ་བརྒྱབ་སོང་ན། དེ་ནས་ལྷོ་བྲག་ཉི་ཟླ། འོ་ཉི་ཟླ་ཟེར་ན་དེ་ནས་ཡུམ་བདག་མེད་མ་གི་འཁྲུངས་ས་རེད་བ། འོ་དེ་གི་ཕྱོགས་དེ་ན་ཕར་སླེབས་འགྲོ་ས། འོ་ས་ཆ་འདྲ་བོ་བྱས་ན་དེ་ན་ཡིན་བསྡད་པ། དེ་རྗེ་བཙུན་རིན་པོ་ཆེ་དེ་ན་ཕེབས། དེ་ནས་ཆུ་དེ་ཚོ་ལོག་རེད། དེ་ནས་ལོག་ས་དེ་ཚང་དེ་རེད་ཟེར་འདྲ་བོ་ཡང་ངོས་བཟུང་ཡ་ཡོད་པ། ད་ལྟ་ཡིན་ན་ཡང་དེ་འདྲས་ཀྱི་ཤུལ་གནས་བསྡད་པ། འོ་ད་དེ་འདྲས་ཞིག་རེད། འདི་ད་ད་ལྟ་འདྲ་བོ་འགྲོ་དགོས་ན་མོ་ཊའི་རྒྱ་ལམ་ཡོད་རེད། ད་ཕྱོགས་གཡས་གཡོན་གཉིས་ཀ་ལ་ལམ་སྤྱི་བཏང་ཅིག་རྐང་ གང་ཅིག་མ་གཏོགས་འགྲོ་ས་མི་འདུག་ད་དུ་ཡེལ་བུ་གི་མི་ལ་ཕུག་ཟེར་ཅིག་ཡོད་རེད། ད་དེ་རྗེ་བཙུན་མི་ལ་དེ་གྲོ་བོ་ལུང་ནས་ཞལ་ཕྱེ་ནས་ད་ནི་བླ་མ་རྔོག་པའི་སྐུ་མདུན་ཕེབས་ཡོང་རེད་བ། བླ་མ་རྔོག་པའི་སྐུ་མདུན་ཕེབས་དུས་ད་བླ་མས་ཆོས་གསན་ཡ་ལ་དེ་ནི་ཅིག་ཞུ་དན་ལྟ་བུ་དེ་ལ་བླ་མས་འོ་ད་ཁྱོད་ཀྱིས་བོད་ཀྱི་བསམ་བྱུང་ཏག་ཏག་སླེབས་སོང་། ད་དུ་གི་ཡེལ་བུ་ཡེལ་མོ་ངའི་སློབ་མ་དང་དེ་ཚོ་དཔེ་བཅོམ་འགྲོ་གི་འདུག་ཟོ་དེ་ཚོ་ད་ཁྱོད་དེ་ལ་སེ་ར་ཕོབ་གསུངས་དུས་ད་ནི་ཁོང་གིས་བཀའ་མ་འདོད་པ་སེ་ར་ཕབ་པ་རེད་བ། སེ་ར་52ཕབ་སུ་ཡོད་རེད་བ། འོ་དེ་ཡིན་དུས་ད་ཁ་མ་ཉན་ཀ་མེད་འདྲ་བོ་ཞིག་ཐུག་ནས། ཞལ་མ་ཉན་ཀ་མེད་ཐུག་ནས་སེ་ར་དེ་ཚོ་བསྒྲུབས་ནས་འོ་དེ་གནང་ས་དེ་རེད། དེ་གནང་ནས་དེ་ནས་ཁོང་དེ་ན་ཕེབས། དེ་ནས་སེ་ར་ལས་སུ་བཅར་དུས་དཔེ་སེ་ར་ཤུགས་ཆེན་པོ་ཞེ་པོ་ཅིག་བབས་ནས་ད་དེ་ནས་ཁོང་གི་དོ་གི་དེ་ནས་དེ་གཙང་ཡོང་གི་གསུང་བྱས་པ་དེའི་ནང་ལ་དེ་ཡོང་གི་འདུག་ཡེལ་བུ་གི་དེ་ནས་རྒན་མོ་ཅིག་གི་ནང་དུ་གནས་གཡར་ནས་དེ་ནས་ཆར་གཡབ་བྱེད་དུས་དེ་ནས་དཔེ་དེ་ལོ་ཕྱུགས་འབྲུག་དེ་རེད། དེ་ནས་སེར་བ་ཅིག་བབས་ཡོང་དུས་རྒན་མོས་འོ་ད་ལོ་སེར་བས་བརྡུངས་སོང་ན་ད་ང་རྗེས་མ་ག་རེ་ཟ་དགོས་རེད་ཟེར་ངུ་ཤོར། དེ་བའི་སྐབས་སུ་ད་ངས་ཧ་སྡིག་པ་ཅིག་བསགས་སོང་ཟེར་ནས་ད་གནས་མོ་གཞན་ཅི་འདྲ་ཅིག་ཡོད་རེད་ད། དེ་རི་མོ་ཅིག་བྲིས་ཤོག་གསུངས་དུས་དེ་ནས་རྨོ་གིས་རི་མོ་ཅིག་བྲིས་ཡོང་དུས་ཁོང་གིས་དེར་ལྟ་སྟངས་ཅིག་བྱས། སླ་ངའི་སྐབས་དུས་དེ་ཆུ་གི་རི་མོ་ཅུང་ཟད་ཙམ་མ་བརྒལ་བར་རླུང་འཚུབ་ཅིག་གིས་བསུབས་སོང་རེད། དེ་ནས་སེར་བ་སེར་ཐག་ཆོད་ནས་ལྟར་ཕྱིན་དུས་དེ་ནས་ཡུལ་གཉིས་ཀྱི་ལྟག་གི་རི་ཐམས་ཅད་གྲོག་པོ་ཕྱིན་སོང་རེད། དཔེ་གྲོག་རོང་ཆགས་ནས་ཞིང་ཐམས་ཅད་དཔེ་ལྷག་མེད་དུ་སོང་བ་རེད་དེ། དེ་རྒན་མོའི་ཞིང་དེ་མ་སྐྱོན་པ་སྣུམ་ཧྲུག་གེ་དེ་འདྲ་འདི་འདུག་འོ་དེ་ནས་ཆུ་སེར་བས་བརྡུངས་སོང་བ་དེ་རྗེས་སུ་ཆུ་ལོག་གིས་མནན་བཞག་འདུག་འོ་དེ་ནས་ཞིང་དེ་ལ་ཕྱིས་སུ་ཡིན་ན་དེ་སེར་བ་ཅི་འདྲ་བྱུང་ན་ཡང་མི་འབབ་པ། སེར་བའི་གནོད་འཚེ་མེད་པ། དེ་ནི་མོ་ལ་ཡང་དེ་སེ་ར་གི་དེ་སེར་ཕྲེང་འདྲ་བོ་མི་དགོས་པ། ཆུ་ལོག་གིས་མནན་པ་དེ་ལ་དེ་ནི་སེར་ཕྲེང་དགོས་ཀྱི་ཡོད་རེད་ཟེར། ད་སྔོན་མ་སེ་ར་སྲུང་མཁན་ཡོད་རེད་བ། སེར་སྲུང་དེ་ལ་ཡང་ཅིག་སྤྲད་དགོས་རེད་བ། རིན་པ་ཞིག་འོ་ད་དེ་འདྲས་གསུངས་བཞག་འདུག་དེ་ནི་ད་འདི་གི་རི་གནས་ཡིན་པ་དང་ཡང་དེ་ཕུག་པ་ཡོད་པའི་རྒྱུ་མཚན་དེ་ག་ནས་ཡོང་དགོས་རེད་ཟེར་དུས་ཁུངས་འདྲ་ཅིག་མར་བཙལ་ཡོང་པ་ཡིན་ན་དེ་ནི་ཞི་བྱེད་རས་པ་གིས་མཛད་པའི་གི་སྒྲུབ་གནས་སྐོར་གྱི་ནང་ལ་བྲག་དོད་གཞུང་གསུམ་ཟེར་ཡོང་འདུག་བ། དེ་ནས་འོ་དེ་རེད། ད་བྲག་དོད་གཞུང་གསུམ་གྱི་ནང་ལོགས་ལ་དེ་ནས་རྗེ་བཙུན་དེ་འབྲེལ་བ་ཡོད་པ་འདི། འོ་ད་ལྟ་འདི་དོལ་གྱི་ལུང་པའི་ནང་ལོགས་རེད་པ། འོ་དེ་རེད། དེ་ནས་དེ་ནི་འབྲུག་ཆེན་པདྨ་དཀར་པོ་གི་ཆོས་འབྱུང་གི་ནང་ལོགས་གསུངས་འདུག་ད་སེར་བའི་སེར་ལ་བརྟེན་ནས་དེ་ནི་ཁོང་གི་སྐབས་ཐོག་འདི་ནང་ལ་ཡང་ཡུལ་དེ་ལ་སེར་བ་ཤུགས་ཆེན་པོ་རྒྱབ་ཀྱི་འདུག་ཞིང་ཐམས་ཅད་བཅོམ་འགྲོ་གི་འདུག་ཟེར་ན་རྒན་མོའི་ཞིང་དེར་སྐྱོན་མེད་པ་དེ་ཆུ་དེ་ཆུ་ལོག་གིས་མནན་པ་ཞིག་ཡོང་གི་འདུག་དེ་འདྲས་གསུངས་གནང་འདུག་འོ་ད་དེ་འདྲས་རེད། དེ་ནི་ད་ལྟ་བྱས་ན་དེ་རེད། ད་དོལ་གོང་དཀར་རྫོང་སྤྱི་བདེ་ཞོལ་ཤང་ཟེར་བ་རེད། ཁུལ་དེ་བྱས། དེ་ནས་དོལ་གྱི་ལུང་པའི་ནང་ལོགས་ལ་ཧོ་ཅི་གྲོང་ཚོ་ཟེར་གྱི་ལུང་པའི་ནང་ལོགས་ཡར་ལྷོ་ལ་ཕར་ཕྱིན་དགོས་རེད་བ། ལུང་པའི་ཕུ་ལྷོ་ལ་བསྟན་ད་བྱང་ལ་བསྟན་སོང་རེད་བ། འོ་ཧོ་ཅི་གྲོང་ཚོ་ནས་ཡར་ཕྱིན་ན་དེ་ནས་ནུབ་ཀྱི་དེ་ནང་ལ་ཡེལ་པོ་ཡེལ་མོ། འོ་ད་དེ་གི་གྲོང་ཚོ་གཉིས་ཡོད་པ། དེ་ནས་ཡེལ་མོ་གི་བྱང་ངོས་ཀྱི་རི་འདབས་དེ་ན་དེ་ནས་རྗེ་བཙུན་མི་ལ་གི་སེ་ར་སྒྲུབ་སའི་ཕུག་པ་རེད་ཟེར་ས་ཕུག་ཅིག་འོ་ཡོད་བསྡད་པ་དེ་འདྲ་རེད་འདུག་དེ་ས་ཕུག་ཏུ་ཡོད་བསྡད་པ་དེ་བླ་མ་རྔོག་དང་འབྲེལ་བའི་རྣམ་ཐར་དེ་འདྲ་ཡོང་གི་འདུག་ག་ས་ཕུག་ནང་སེ་ར་སྒྲུབ་ཟེར་ཕུག་པ་ནང་ལོགས་སེ་ར་སྒྲུབ་ཟེར་ཡོང་འདུག་ག་འོ་ད་དེ་རང་ཡིན་བསྡད་པ་ཁོ་རང་འདྲ་བ་བྲོས་ཡ་ཡོད་བསྡད་པ། ད་ནི་ད་ཡོད་མེད་ཀྱི་དེ་ཚོ་ལ་ཡང་ལྷ་ཁང་གི་རྣམ་པ་བྱས་ནས་སྲུང་སྐྱོབ་བྱེད་རྒྱུ། ཕུག་པའི་ནང་ལོགས་ལ་རྗེ་བཙུན་གྱི་སྐུ་ལས་མ་མི་ཚད་ཙམ་ཅིག་བྱས། དེ་གཤམ་ལ་མཆོད་རྟེན་ཆེ་ཆུང་གཉིས། དེ་ནས་སྐོར་ལམ་དང་མཆོད་མེ་འབུལ། རྒན་ཁོང་དེ་ཚོ་དཔེ་ཕྱག་དང་སྐོར་ར་བྱས་ནས་འོ་དེ་འདྲ་ཞིག་འདུག་ད་དེ་རྒན་མོ་གི་ཞིང་དེ་ས་དེ་ག་བ་རེད་ཟེར་དུས་ཁོ་ཚོ་ལ་ཤོད་རྒྱུ་མི་འདུག་དེ་ནས་ད་ལྟ་དེ་ས་ཕུག་ཡོད་ས་གི་ཤར་ངོས་ཀྱི་དེ་འདབས་དེ་ནང་ལ་དེ་ཞིང་དཔེ་མཐའ་འཁོར་ལ་ཟིན་སོང་བ། དེ་འདྲ་གོང་བ་གསུམ་འདུག་ད་ཡིན་དུས་དེ་ནུབ་ཀྱི་མཐའ་དེ་ཚོ་ཚང་མ་ཆུ་གིས་དྲུད་སོང་བ་རེད་འདུག་ཕལ་ཆེར་དེ་མེད་འགྲོ་འདྲ་ཅིག་གསུངས་བཞག་འདུག་འོ་དེ་འདྲ་གསུང་གི་འདུག་ད་འདི་སྔ་མོ་ཞིང་རེད་བཞག་ད་བར་སྐབས་གཏམ་མཁན་འདྲ་བོ་མེད་སོང་རེད། དེ་ནི་མར་ཟུར་ཆུ་ལོག་གིས་དེད་སོང་རེད། འོ་རི་ཆུ་གིས་མར་དེད་སོང་བ་དེ་འདྲ་འདུག་དེ་ཡིན་དུས་ད་དེ་ནི་ཡེལ་པོ་ཡེལ་མོ་གཉིས་ལ་ད་དུང་མར་ཞིབ་དཔྱད་འདྲ་བོ་བརྟག་དཔྱད་འདྲ་བོ་ཞིག་ཐོབ་པ་ཡིན་ན་དེ་ནས་ཡང་དམིགས་བསལ་ད་དུང་ཁ་གསལ་རུ་ཡོད་སྲིད་པ་རེད་བ། ད་ང་ཚོ་འདི་བ་ཐེངས་གཉིས་སླེབས་སོང་། དེ་ནས་དང་པོ་རྩད་གཅོད་བཏང་བྱས་ཡོང་བྱས་ནས་ཡང་དེ་འདྲའི་ཁོང་ཚོ་རོགས་པ་དེ་འདྲའི་མཉམ་དུ་ཕྱིན་ནས་འོ་དེ་ནས་འགྲོ་དགོས་ཡོད་གསུངས་འདུག་ག་དེ་འདྲའི་སྐབས་ཐེངས་གཉིས་ཅིག་ད་བརྟག་དཔྱད་ཞུས་ཟེར་ན་རེད་འདུག་བ་ལ། འོ་རྩད་ཞིབ་འདྲ་བོ་དེ་འདྲའི་བྱས་པ་ཡིན་ཏེ་ད་དུང་ཞིབ་ཕྲ་འདྲ་བོ་ཅིག་ར་འཕྲོད་མ་སོང་སོགས་དེ་འདྲ་ཞུ་ཡ་ཡིན། དེ་ནས་ད་གཞུང་གི་དབེན་ས་ཐིས་ཁ་ཤས་ན་བིན་ཚ་ཐིས་ད་དེ་ག་འདྲས་ཀྱི་རེད་ཟེར་ན། དེ་ནི་བླ་མ་མར་པ་ལོ་ཙཱ་གི་སློབ་མ་ཤེས་རབ་ཀྱི་སྙིང་པོ་རྔོག་སྟོན་ཆོས་སྐུ་རྡོ་རྗེ་གི་སྐུ་ཚེ་ནང་གི་བཞུགས་གནས་དང་གདན་ས་གཙོ་བོ། འོ་ད་དེ་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་འཁྲུངས་ས་དེ་གཞུང་གི་རི་བོ། འོ་གཞུང་གི་རི་བོ་ཟེར་རེད། ད་རི་བོ་གི་ལུང་པའི་ནང་ལ་ཡར་ཕྱིན་ན་འདི་ལུང་པའི་སྦུག་ལ་དེ་ནི་རི་བོ་ཁྱུང་ལྡིང་དེ་ཡོད་རེད་བ། རི་བོ་ཁྱུང་ལྡིང་དེ་ད་ལུང་པའི་སྦུག་གི་རི་དེ་རེད་དོ། འོ་དེ་རེད། ད་ཁ་ཅིག་གི་རི་བོ་ཁྱུང་ལྡིང་ཟེར་དུས་ཁོང་གི་བཞུགས་ས་རང་ལ་གོ་རེད། དེ་རེད་མི་འདུག་ལུང་པའི་ཕུ་ལ་འདུག་དེ་གི་འདབས་དེ་ནང་ལ་འབྲོག་ས་འདུག་འོ་འབྲོག་ས་དེ་ནི་དེ་ཁོང་འཁྲུངས་ས་རེད་ཟེར་དེང་སང་འབྲོག་པས་ཞུས་ཡོད། ད་དེ་ནས་མ། ད་ལྟ་དབེན་ས་ཐིས་ཟེར་བ་རེད། དབེན་ས་ཐིས། འོ་ད་དེ་ནང་ལ་མར་སྤོས་ནས་དེ་ནས་རྗེ་མར་པ་ལོ་ཙཱ་གདན་དྲངས། ད་དེ་དུས་ཁོང་ཆ་རྐྱེན་ཨོ་ཙི་ཡོད་རེད། ད་དེ་ནང་ལ་སྦྲ་གུར་དེ་འདྲས་ཕུབ་ནས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ས། འོ་ད་དེ་འདྲས་རེད། དེ་ནས་རྗེ་བཙུན་མི་ལ་འདས་ཀྱི་སྐབས་སུ་དེ་ནས་ཕེབས་པའི་སྐབས་སུ་བླ་མ་རྔོག་པའི་ཞབས་ལ་གཏུགས་ནས་བྱས་ནས་དེ་ཕྱག་འཚལ་ནས། འོ་ད་དེ་བྱེད་ས་དེ་ས་ཆ་དེ་ག་རེད། དེ་ནས་རྗེ་བཙུན་གྱི་ཕྱག་འཚལ་ས་ཟེར། འོ་དེ་ཏག་ཏག་འདུག་དེ་ནས་བརྟག་གཉིས་གསུངས་བསྡད་པའི་སྐབས་འོ་དེ་བཞུགས་ས་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་ནས་ཞི་བྱེད་རས་པའི་གི་སྒྲུབ་གནས་གསུངས་པའི་སྐབས་སུ་ཡང་གཞུང་གི་རི་བོ་སྒང་གསུངས་འདུག་འོ་དེ་སྒང་དེ་འདི་ན་རེད་དོ། དབེན་ས་སྒང་དེ་རེད་ཤག་ད་ཁ་ཤས་ཀྱིས་རྗེ་བཙུན་མི་ལ་གིས་དེ་ནི་བླ་མ་རྔོག་པ་མཇལ་ས་དེ་འདོམ་ཆུང་རེད། འོ་དེ་དེ་འདྲས་ཟེར་འགྲེལ་བཤད་རྒྱག་གི་འདུག་བ། དེ་བླ་མ་རྔོག་ཆོས་སྐུ་རྡོ་རྗེ་མཇལ་ས་དེ་ནི་རྗེ་བཙུན་གྱིས་དེ་ནི་ས་ར་ཕབ་ནས་དེ་ནི་བྱིའུ་མང་པོ་བསད་བཞག་དུས་དེ་ནི་བྱིའུ་གི་རོ་ཡང་དུ་བའི་ནང་ལ་ཁོལ་ཡོང་། དེ་ནི་བླ་མའི་མདུན་ལ་སྤུངས། བླ་མས་ཞལ་ལག་མཛད་པ་དང་ནི་བྱིའུ་དེ་ཚོ་དཔེར་ན་འཁྲབ་ནས་དེ་ནས་འཕུར་སོང་རེད། དེ་ཡིན་དུས་དེ་རྡོ་རྗེ་སྒང་ལ་བྱིའུ་གི་རྗེས་དེ་འདྲ་ཡོད་རེད་ཟེར་དེ་འདྲ་གསུངས་འདུག་ད་ཕྱོགས་གཅིག་ནས་དཔེ་འདྲ་ཆགས་པོ་འདྲ་ཞེ་པོ་དེ་འདྲ་གསུངས་འདུག་དེ་ད་དེ་ལོ་རྒྱུས་ངོ་མ་འདྲ་བོ་བྱས་ན་དེ་ན་དུམ་བུ་གཅིག་གི་སྟེང་མ་སྤང་ཁྱུང་འདྲ་བོ་ཅིག་ཟེར་དེར་བརྟེན་ནས་འདོམ་ཁྱུང་ཐོགས་པ་རེད་ཟེར་ཡོད་རེད་བ། ད་འདོམ་ཁྱུང་དེ་ དེ་བླ་མ་རྔོག་པ་གི་སྲས་མདོ་སྡེ། དེ་ནས་རྔོག་ཞེ་སྡང་རྡོ་རྗེ་ཁོང་གིས་ཕྱག་བཏབ་བཞག་པ་རེད་པ། དེ་ཕྱིས་སུ་དེ་གོང་རིམ་འདྲ་བ་ཞིག་ཏུ་རྔོག་གསང་འོག་མ་གི་ད་རྟེན་གཞི་མཛོད་འདྲ་བ་ཆགས་སོང་རེད། དེ་ཡིན་དུས་བླ་མ་རྔོག་པ་ཆོས་སྐུ་རྡོ་རྗེ་བཞུགས་གནས་རྩ་བ་ནས་མ་རེད། ཁོང་གོང་དུ་ཞུས་པ་ནང་བཞིན། རི་བོ་ཁྱུང་ལྡིང་གི་འདབས་རོལ་བཞུགས། དེ་ནས་མར་དབེན་ས་ཐིལ་ཟེར་ལ། དཔེ་ཆ་ཁ་ཤས་ནང་ལ་བན་ཚ་ཐིལ་ཟེར་འདུག་དེ་ནས་མར་བུ་སྦྲ་གུར་ཕུབ་ནས་བཞུགས། ཕྱིས་སུ་རིམ་པས་གཟིམ་ཁང་བསྐྲུན། རྗེས་སུ་མཁའ་སྤྱོད་ལ་འཇའ་ལུས་ཕེབས་སོང་རེད་བ། འོ་ཕེབས་འགྲོ་ཟེར་ཞུ་ས་ཡིན། ད་ག་རང་ཆགས་སོང་རེད། ད་ལྟ་ཡིན་ན་དེ་ན་ཡོད་རེད། མཁའ་སྤྱོད་ལ་ཕེབས་ས། འོ་ཕ་བོང་དེ་ད་ག་རང་གི་ར་འཕྲོད་ཀྱི་ཡོད་པ། འོ་ད་དེ་འདྲས་ཅིག་ཐོག་ནས་ཆགས་བསྡད་ཡོད། ད་དེ་རྗེ་བཙུན་རིན་པོ་ཆེ་དེ་ན་ཞབས་བཅགས་མ་མཛད་པའི་གི་བླ་མ་རྔོག་པའི་ཞབས་ལ་གཏུགས་ཆུ་གསན་བྱེད་ས་རེད་བ། དེ་ཡང་རྗེ་བཙུན་དང་འབྲེལ་བ་ད་ལྟ་འདྲ་བོ་ཆགས་སོང་རེད། ད་དེང་སང་དེའི་ས་ཆ་འདྲ་བོ་བྱས་ན་ལྷོ་ཁ་གོང་དཀར་རྫོང་རེད་བ། རྒྱ་རི་ཤང་ཁོངས། དེ་ནས་གོང་དཀར་གནམ་གྲུ་ཐང་གི་ཤར་ངོས་ད་ག་རང་ལ་དེ་ནས་གཞུང་གི་ལུང་པའི་མདའ་འཁྱིལ་བསྡད་རེད་བ། ད་དེ་ནས་ལྷོ་ལ་ཡར་རྒྱུགས་སོང་ན་དེ་ནས་པེ་ཤིང་ཟེར་བྲིས་པ་ཡིན་ན་ཁ་ཐུག་ཁོ་རེ་དེ་ཤར་ཡི་གེ་མོ་ཊའི་རྒྱ་ལམ་འདྲ་བོ་བྱས་ཁ་ཐུག་འགྲོ་ས་ཡོད་བསྡད་པ། ད་དེ་འདྲའི་ཅིག་ཆགས་བསྡད་འདུག་ད་དེ་ནས་གཞུང་གི་མི་ལ་ཕུག་ཟེར་ཡང་དེ་རྗེ་བཙུན་གྱི་སྒྲུབ་ཕུག་ཅིག་ཡོང་གི་འདུག་ད་དེ་ག་འདྲས་རེད་ཟེར་དུས་དེ་ནས་རྗེ་བཙུན་རིན་པོ་ཆེ་བླ་མ་རྔོག་པའི་དྲུང་དུ་ཕེབས་ནས་བླ་མ་རྔོག་པས་དེ་ནས་རྗེ་བཙུན་མར་པ་ལོ་ཙཱ་ནས་བརྒྱུད་བསྡད་པའི་གི་དེ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ཚོ་གནང་ནས་དེ་ནས་འོ་དེ་ནས་སྒྲུབ་པ་མཛད་ས་རེད། དེ་དུས་དབེན་ས་ཐིལ་གྱི་རྒྱབ་ངོས་ཀྱི་གད་པའི་གད་ངོས་ཀྱི་ས་ཕུག་ཅིག་ལ་དེ་ནས་སྒྲུབ་པ་མཛད་པ་རེད་ཟེར་ཏེ་ལོ་རྒྱུས་ནང་གསལ་བསྡད་ཀྱི་འདུག་རྔོག་པའི་ལོ་རྒྱུས་ནང་འདྲ་ཡོང་གི་འདུག་དེ་ནས་ཡོད་པ་མ་ཚད་པའི་བླ་མ་རྔོག་པས་དེ་ནས་སྒོ་སྒོ་ནས་ཆོས་གསུངས། རྔོག་པའི་ཡུམ་གྱིས་ཚོགས་འཁོར་གྱི་སྐལ་བ་དང་གསོལ་ཇ་དེ་ཚོ་ཕུལ་ནས་ཉམས་ལེན་བྱས་ས། དེ་ཕྱིས་སུ་དེ་ལ་མི་ལའི་ཕུག་ཟེར་བ་ད་དེ་འདྲའི་ཐོགས་སོང་བ། ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་རེད། ད་དེ་ཡིན་དུས་གནས་ཡུལ་དེ་ད་ལྟ་བླ་མ་རྔོག་པའི་གདན་ས་དབེན་ས་ཐིལ་ཟེར་བ་རེད། དེའི་མར་ཞབས་ཀྱི་དེ་ནས་གྲོག་རོང་གི་ཉིན་ངོས་དེ་ན་ཏག་ཏག་ཡོད་རེད། ད་དེ་སྐོར་མི་ལ་ཕུག་ཟེར་སྔ་མོ་ནས་ཐོགས་བསྡད་ཡོད་རེད། ད་དེ་ད་ལྟ་ཁྱུང་ཚང་པས་ཀྱིས་མཛད་པའི་ནང་ལ་ཐེབས་སོང་གསལ་པོ་མི་འདུག་སྟེ། དེ་ནས་བླ་མ་ཞང་ཚལ་པ་བརྩོན་འགྲུས་གྲགས་ཞུ་དགོས་རེད་བ། ཚལ་པ་བཀའ་བརྒྱུད་སོགས་ཀྱིས་ཁོང་གིས་མཛད་བཞག་པའི་རྗེ་བཙུན་མི་ལའི་གི་རྣམ་ཐར་ནང་ལ་དེ་རྔོག་ཆོས་རྡོར་ལ་རི་བོའི་མི་ལ་ཕུག་དེ་ལོ་གཅིག་བསྟེན་ཟེར་ཏེ་མི་ལ་ཕུག་ཟེར་དེ་དུས་ནས་ཕུག་པའི་མིང་དེ་འདྲ་ཆགས་ཟིན་པ་འོ་དེ་འདྲས་རེད་འདུག་དེ་མ་ཚད་པའི་དེ་ཕྱིས་སུ་ཚལ་པ་དེབ་དམར་གྱི་ནང་ལོགས་ལ་དེ་ནས་བླ་མ་རྔོག་སྟོན་ཆོས་འཁོར་ཕྱག་ཕྱི་ལ་ཕྱིན་ནས་མི་ལ་ཕུག་ཏུ་སྒྲུབ་པ་མཛད། འོ་དེ་འདྲ་ཡོང་གི་འདུག་ད་དེ་ནས་ཕྱིས་སུ་ཡིན་ན་དེ་བཀའ་བརྒྱུད་ཀྱི་བླ་མ་དགེ་འདུན་སྒོམ་ཆེན་མང་པོ་འདི་ན་གནས་མཇལ་འགྲོ། ད་ཅིག་རྔོག་པའི་གི་གདན་ས་ཅིག་རྔོག་ཚང་གོང་འོག་གཉིས་བྱུང་བ་རེད་བ། རྔོག་གོང་མ་ཟེར་དགོས་ཡ་དེ་ད་ས་ཆ་གི་རེད་དོ། རྔོག་ཚང་གོང་མ་ཟེར་དུས་ཡང་ས་ཆ་རེད། ད་ལྟ་པེ་ཤིང་དེ་ཆགས་བསྡད་པ་རེད་བ། རྔོག་ཀུན་དགའ་རྡོ་རྗེ་དེ་ལ་བརྟེན་ནས་རྔོག་ཚང་གོང་མ། དེ་གཤམ་དེ་ལ་རྔོག་ཚང་འོག་མ། དེ་ཕ་རི་སྒང་དེ་ལ་དེ་ནས་བླ་མ་རྔོག་པ་རང་གི་གདན་ས། འོ་ད་དེ་རེད། དེ་ཚོ་ནས་མཇལ་སྐོར་ཞུ་མཁན་དང་དེ་ནས་རྗེ་བཙུན་གྱི་དེ་འདྲའི་གི་སྒྲུབ་ཕུག་ལ་ཡང་གནས་འདྲེན་ཞུ་མཁན་དེ་འདྲ་མང་པོ་ཅིག་བྱུང་སོང་བ་རེད། ད་འདི་བླ་མ་མང་པོ་ཅིག་གཙང་སྨྱོན་ཧེ་རུ་ཀ་ཁོང་རྣམ་པའི་རྣམ་ཐར་ནང་ལ་ཡོང་གི་ཡོད་རེད། དེ་ནས་མཉམ་མེད་ལྷ་རྩེ་བའི་གི་རྣམ་ཐར་ནང་ལ་ཡོང་གི་འདུག་དེ་ནས་རྔོག་སྟོན་ཆེན་པོ་གདན་ས་གོང་འོག་དེ་ཚོ་མཇལ། ལོ་ཙཱ་བ་ཆེན་པོ་དེ་ནས་མར་པའི་གདུང་རྟེན་སྨོན་ལམ་བརྒྱབ། མི་ལའི་ཕུག་པ་ལ་ཞལ་བཞུགས་མཛད་པ་ཡིན་ཟེར། འོ་ད་དེ་འདྲ་ཡོང་གི་འདུག་དེ་ནས་ཀརྨ་པ་དགུ་པ་དང་ཞྭ་དམར་དྲུག་པའི་སློབ་མ་དེ་ནས་དྲུང་ཡིག་བློ་གྲོས་ནོར་ལྡན་ཡང་ཁོང་དེ་ན་ཕེབས་དུས་རྗེ་བཙུན་མི་ལའི་གི་དེ་སྒྲུབ་ཕུག་དེ་སྐོར་རང་ཞལ་ལ་བྱུང་སོང་བ་ཐམས་ཅད་ངོ་མཚར་བྱ་དགོས་པ་དེ་འདྲ་བྱུང་སོང་ཟེར། ད་དེ་འདྲ་ཡོང་འདུག་དེ་ནས་ཕྱིས་སུ་རིམ་པས་ཀྱི་དེ་བར་ཉམས་རྒུད་འདྲ་བ་ཅིག་ཕྱིན། འོ་དེ་འདྲ་བྱུང་སོང་རེད་འདུག་དེ་ཉམས་རྒུད་འདྲ་བ་ཕྱིན་སོང་དུས་དེ་བདག་སྐྱོང་འདྲ་བ་བྱེད་མཁན་ཞེ་དྲག་མེད་པ། འོ་དེ་འདྲས་ཀྱི་བྱུང་འདུག་བ། དེ་དུས་དེ་ཆོས་རྗེ་གླིང་པའི་གི་རང་རྣམ་ནང་ལ་གསུངས་འདུག་བ། རྔོག་ཆོས་སྐུ་རྡོ་རྗེ་གི་གདན་ས་གཞུང་གི་པེ་ཤིང་རེད། དེ་ནས་རྗེ་བཙུན་བཞད་པ་རྡོ་རྗེ་གཟིམ་ཕུག་གི་དེ་ལུང་པའི་ཕུ་དེ་ན་ཡོད་རེད་ཟེར་གྱི་འདུག་སྟེ། ད་འཛིན་བདག་ཡར་སྤྲད་ནས་ཡུན་རིང་སོང་ནས་དཔེ་མཇལ་མྱོང་སྤྲོ་པོ་ནི་ཡོད་མ་ཟེར་གྱི་འདུག་དཀོན་གཉེར་ཡང་ཡུལ་མི་ཅི་རིགས་རེད་ཟེར་དེ་འདྲ་གོ་བྱུང་སོང་འདུག་ད་དེ་ན་སྔོན་ཆད་སྒྲུབ་པ་པོ་མང་པོ་བཞུགས་བསྡད་མཁན་རྟེན་གསུམ་མང་པོ་ཡོད་བསྡད་མཁན་ཅིག་ལ། དེ་ནས་རྗེས་སུ་པར་ཉམས་རྒུད་འདྲ་བོ་ཕྱིན་སོང་བ། དེ་ནས་རྟེན་དེ་ཚོ་ཡིན་ན་ཕར་ཕྱོགས་ཕྱོགས་སུ་ཕར་འཁྱར་སོང་བ་དེ་འདྲ་བྱུང་ཡོད་པ་འདྲ་འདུག་བ། དེ་ཀ་ཐོག་ཟེར་དུས་དབུས་གཙང་ལམ་ཡན་གྱི་ནང་ལོགས་ཡར་འབྲོག་ལ་ཡོད་པའི་གི་དེ་བོ་དོང་གི་དགོན་པ་ཞིག་འདུག་བ། འབྲོག་གངས་སྟེང་ཟེར་ཡ་ཅིག་དགོན་པ། དེ་དཀར་ཆག་ཅིག་གསུངས་ཡོང་གི་འདུག་བ། དེ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་གཞུང་བཀྲས་ཤིང་གི་མི་ལ་ཕུག་གི་རྗེ་བཙུན་སྒྲོལ་མའི་སྐུ་མི་འདུག་མ། ཨོ་དེ་འདྲ་གསུངས་འདུག་བ། དེ་ནས་བཀྲས་ཤིང་གི་མི་ལ་ཕུག་གི་སྐུ་དེ་ད་དུ་བ་ཕར་ཡར་འབྲོག་དུ་བ་ཕར་གནས་སྐོར་ཕེབས་སོང་བ། ཨོ་ད་དེ་འདྲ་རེད་འདུག་ད་འདི་དབེན་ས་སྒང་གི་རྒྱབ་ངོས་ཀྱི་དེ་གྲོག་རོང་ལ་དེ་སྒང་ལ་ད་རྗེ་བཙུན་གྱི་སྒྲུབ་ཕུག་གི་ཤུལ་ལ་མེ་ཡོད་རེད། ད་ལོ་15འི་གོང་ལ་དེ་ཆ་ཚང་དེ་ཡོད་རེད་ཟེར། དེ་ནས་རྗེས་ལ་མར་གྲོག་རོང་ཆུ་རྒྱུག་ནས་དེ་ཡོག་གི་གད་པ་དེ་ཆུས་དྲུད་སོང་དུས་དེ་ནས་མར་སྒྲུབ་ཕུག་དེ་མར་ཟག་སོང་རེད། ད་ནི་རྩིག་པ་ཕྱེད་ཀ་ཅིག་ཡར་མཐོང་ཐུབ་ཀྱི་ཡོད་རེད་པ། ད་དེ་འདྲའི་ཅིག་རེད་འདུག་ད་གད་པའི་སྟེང་དང་ཕྱེད་ཀ་ལྷག་བསྡད་འདུག་ལམ་དེ་ཚོ་ཟུར་དེ་ན་ཆ་ཚང་བསྡད་འདུག་ད་སྒྲུབ་ཁང་བྱང་ངོས་ཀྱི་གྱང་རེད། དེ་ནས་ཤར་ངོས་ཀྱི་རྩིག་ཤུལ་རེད། ནུབ་ངོས་སྒོ་གི་ཤུལ་རེད། ལམ་བུ་དེ་ཚོ་དེ་ད་དེ་འདྲའི་ཅིག་བསྡད་ཤག་ད་དེ་ཅིག་ཉམས་གསོ་བྱེད་ཡ་ཐབས་ཤེས་འདྲ་བོ་ཞིག་བཏང་ནས་དེ་ནས་ཁ་ཤས་ཀྱིས་ཀྱང་འགྲོ་སོང་བཏང་དགོས་གསུངས་འདུག་ད་དེ་སོང་བ་ཡིན་ཏེ། དེ་ནས་དགོན་པར་དེ་ཚོ་ལ་འབྲེལ་བ་ཞུ་དུས་དེ་ནས་དགོན་པ་དེ་ཚོ་ཡོད་མ་རེད་གསུངས་འདུག་དེ་ད་ལྟ་ཁོང་རྣམ་པ་དེ་ས་ཆ་གི་དེ་སྟངས་འཛིན་འདྲ་བོ་གནང་བསྡད་རེད། དེ་ནས་ཅིག་གོང་ཁ་ཆོས་སྡེར་ཞུ་ན་མ་གཏོགས་ཡོད་མ་རེད་ཟེར་འདྲ་བོ་དེ། ད་ལུང་པའི་མི་ལ་དེ་ཅིག་རེ་བ་རྒྱབ་ཀྱི་ཟེར་ན་དེ་ཡང་ཡོང་གི་མ་རེད་འདྲ་བོ་ཟེར། ད་དེ་འདྲའི་སོང་ནས་དེ་ཅིག་ཉམས་གསོ་འདྲ་ཞིག་ཐུབ་ན་དེ་ཡག་པོ་འདྲ་ཞིག་འདུག་དེ་རྗེས་བྱུང་མ་སོང་། ད་འདི་སྔོན་མ་ལོ་རྒྱུས་འདྲ་བོ་བཤད་ཡོང་འདུག་དེ་གཙང་སྨྱོན་ཧེ་རུ་ཀ་དེ་ན་བཞུགས་བསྡད་པའི་སྒྲུབ་ཕུག་གི་མདུན་དེ་ནང་ལ་དེ་ཡོད་རེད་ཟེར། ད་ལུང་པའི་མི་གིས་དེ་ཆུ་བཏུང་སའི་གི་བཏུང་ཁུང་དེ་འདྲ་ཡོད་དུས་དེ་ཆུ་བཏུང་བའི་གི་སྒྲ་གི་ཟིང་པོ་ཟང་ཟིང་ཞེ་པོ་བཟོ་དུས་དེ་ཁོང་གིས་དེ་ཉིད་སྒྲ་མེད་པ་བཟོས་ནས་དཔེ་དབེན་པ་ཅིག་ཏུ་ཕར་བསྒྱུར་བཞག་ཡོད་ཟེར་དེ་འདྲ་གསུངས་འདུག་དེ་དུས་ད་འདི་བཀའ་བརྒྱུད་བླ་མ་མང་པོ་ཅིག་གིས་ཞབས་བཅགས་བཞག་པའི་གནས་ད་ལྟ་འདྲ་བོ་ཅིག་དེ་ཅིག་ཉམས་གསོ་འདྲ་བོ་ཅིག་ཡོད་པ་ཡིན་ན། སྔོན་མ་བླ་མ་གོང་མ་དེ་ཚོ་ཅིག་བཞུགས་སྟངས་འདྲ་བོ་སྡོད་སྟངས་འདྲ་བོ་གནས་སྟངས་འདྲ་བོ་འདི་འདྲ་ཅིག་གི་ནང་ལོགས་བཞུགས་ཡོད་ས་རེད་བསམ་པ་ར་འཕྲོད་ཡ་འདྲ་བོ། ད་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་དམིགས་བསལ་ཅིག་ཁོ་ར་འཕྲོད་བྱེད་ཡ་མང་པོ་འདུག་བ། ཁོར་ཡུག་དེ་ཚོ་གི་དེ་ག་རང་བསྡད་བསྡད་རེད་བ། དེ་བཟོ་བཅོས་བྱས་པ་ཅིག་གསེར་འོད་ཆེམ་ཆེམ་དང་འཇའ་འོད་འཕྲོ་འཕྲོ་དང་དེ་སྐར་མ་ཁྲ་གསུམ་དེ་བཟོས་མེད་རེད་བ། ད་དེ་གི་ཡང་དམིགས་བསལ་གྱི་ཅིག་གོ་བརྡ་སྤྲད་ཡ་ཟེར་དགོས་རེད། མྱོང་བ་ཐོན་ཟེར་དགོས་རེད། ཚོར་བ་སླེབས་ཟེར་དགོས་རེད། ངེས་ཤེས་འདྲོངས་ཟེར་དགོས་རེད། ད་དེ་འདྲས་ཀྱི་ཡང་ཁྱད་ཆོས་འདྲ་བོ་དེ་ཡོང་ས་རེད་བསམ་བསམ་འདུག་ད་དེ་ནས་གཞུང་གི་འདབས་ལ་མི་ལའི་སྒྲུབ་ཕུག་ཅིག་འདུག། འོ་ད་དེ་རྣམ་ཐར་དང་དེ་འདྲ་མང་པོ་བཤད་ན་ཡོང་གི་མི་འདུག་ད་དེ་རྗེ་བཙུན་དང་འབྲེལ་བ་ཡོད་པ་ཅིག་རེད་འདུག་དེ་ཁྱུང་གི་ལུང་པའི་ནང་ལོགས་ལ་ཁོང་བླ་མ་རྔོག་པ་ལོ་གཅིག་གཡས་གཡོན་འདྲ་བོ་བཞུགས་རེད་བ། དེ་ནས་ཡུལ་འདིར་བླ་མ་རྔོག་པ་གི་འཕྲིན་ལས་བྱུང་སོང་དུས་དེ་ནས་དེའི་ཕྱིས་སུ་དེ་ནས་སྲས་མདོ་སྡེ་གི་ན་གཞུང་གི་ཉ་མོ་གྱུར་དེ་ནང་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འཁོར་བསྐོར། དེ་ནས་སྔགས་ཀྱི་ཆོས་གྲྭ་བཙུགས་སོ་དེ་འདྲའི་ལོ་རྒྱུས་བྱུང་འདུག་བ། དེ་དུས་རྗེ་བཙུན་རྣམ་ཐར་ནང་ལ་གསལ་པོ་ཡོད་མ་རེད་དེ། ད་ས་གནས་ཀྱི་ལོ་རྒྱུས་རང་ལ་དེ་ཉ་མོ་གྱུར་གྱི་ཟུར་དེ་ནང་ལ་དེ་ནས་བླ་མ་རྔོག་པ་དང་རྗེ་བཙུན་མི་ལའི་བཞུགས་ས་རེད་ཟེར་དེ་འདྲའི་ནས་ཕུག་པ་དེ་འདྲ་ཡོད་བསྡད་པ་ཅིག་རེད་འདུག་དེ་ཡིན་དུས་དེའི་ཁུངས་འདྲ་བོ་དེ་ག་ནས་ཡོང་ནས་ཟེར་ན། དེ་ནས་ཀཿཐོག་སི་ཏུ་གི་དབུས་གཙང་གནས་ཡིག་ཅིག་ཡོད་རེད་བ། ད་དེའི་ནང་གསུངས་བཞག་འདུག་དེ་ནས་བདེ་ཆེན་ཆོས་འཁོར་གྱི་སྐོར་བཤད་ཚར་དུས་དེ་ནས་གུང་ཁ་ནས་ཕྱིར་ལོག་ཕྱིན་པ་ཡིན། དེ་ནས་གནམ་རབ་ལུང་པ་ཟེར་བ་གཞུང་ཏྲི་ཤིང་གི་མདའ་དེ་ནང་ལ་དེ་ནས་རྗེ་བཙུན་མི་ལའི་སྒྲུབ་ཕུག་ལ་རྔོག་གི་སྐུ་ཇོ་བོ་རྗེ་ཇོ་བོ་ཞེ་ཆེན་ཡུལ་པའི་གི་སྒྲུབ་ཕུག་ལྷ་ཁང་དང་བཅས་པ་རི་ངོས་སུ་ཡོད། འོ་དེ་གསུངས་འདུག་བ། དེ་ནས་ཡར་ལུང་པའི་ཕུ་ལ་ཡར་ཕྱིན་ན་དེ་ནས་དྭགས་པོ་གྲྭ་ཚང་ས་ལོ་གི་དགོན་ཆུང་གི་དེ་ནས་ཡར་ཐད་ལ་ཡར་ཕྱིན་པ་ཡིན་ན་གཞི་ནས་དེ་བླ་མ་རྔོག་པའི་གདན་ས་སླེབས་ཀྱི་ཡོད་ཟེར་དེ་དེ་འདྲ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་བླ་མ་རྔོག་པའི་གཞུང་དེ་འདི་ཏྲི་ཤིང་ལ་དེ་ནས་རྗེ་བཙུན་མི་ལའི་གི་སྒྲུབ་ཕུག་ཡོད་མ་ཚད་པའི་ལུང་པའི་གི་མདའ་དེ་ནས་རི་ངོས་ལ་ཡང་རྗེ་བཙུན་མི་ལའི་སྒྲུབ་ཕུག་དང་བླ་མ་རྔོག་པ་གི་སྐུ་དང་ཇོ་བོ་རྗེའི་སྐུ་ཞེ་ཆེན་བཞུགས་པའི་ལྷ་ཁང་ཡོད་པ་དེ་གསལ་པོ་བསྟན་ཡོང་གི་འདུག་ད་འདི་ཇོ་བོ་ལོ་རྒྱུས་དང་དེ་འདྲའི་ལ་ཕར་ཚུར་བསྡུར་ཡོང་དུས། ཇོ་བོ་བསྟོད་པ་ནང་ལོགས་ལ། གཡོ་བ་ཆུང་རུང་བུ་མོའི་མགུལ་རྒྱན་པོ། སྲིད་པ་ཟད་ནས་དེ་ཡི་གྲིབ་ཆུང་མཛད། རིགས་ཀྱི་བུ་མོ་ལྷ་རུ་སྐྱེས་ཞེས་སོགས་འགྲོ་བ་འདྲེན་མཛད་ཁྱོད་ལ་གསོལ་བ་འདེབས་ཟེར་གྱི་ཡོད། འོ་ད་དེ་དང་འབྲེལ་བ་འདུག་བཀའ་གདམས་ཕ་ཆོས་ཀྱི་ནང་ལོགས་དེ་ཡོང་གི་འདུག་བུ་མོ་དེ་དེའི་མགོ་རྒྱན་དེ་ཚོ་ཕུལ། དེ་ཁྱིམ་ལ་ཕྱིན་དུས་དེ་ཁྱོད་ཨ་ཙ་ར་འདི་བ་ཅན་དེ་འདྲས་ཕུལ་ནས་ཟེར་དཔེ་འཐབ་ནས་དཔེ་བུ་མོ་དཔེ་དེ་སེམས་མ་སྐྱིད་པ་ཞིག་གཙང་པོར་མཆོངས་ནས་ཤི་སོང་རེད། འོ་དེ་ཡིན་དུས་དེ་ནས་ཇོ་བོ་རྗེ་གཞུང་ལ་བྱོན་པའི་སྐབས་སུ་དེ་བུ་མོ་དེ་ཤི་སོང་ཟེར་གསན་དུས་ཇོ་བོ་གཤེགས་ནས་ད་ངའི་བུ་མོ་སྙིང་རྗེ་སོང་ནས་དེ་ནས་ཁོང་གི་ཉ་མོ་གྱུར་དུ་བྱུང་ནས་རྡོ་འཕེན་འགྲོ་གི་མེད་སོང་། དེ་ནས་སྒོ་བསྡམས་ཏེ་ཇོ་བོ་དཔོན་གཡོག་གིས་དེ་ནས་རྟ་དཀར་གྱི་ཞེ་ཕུག་ལ་དེ་ཞག་ལྔ་བཞུགས་ནས་བུ་མོའི་དོན་དུ་ངན་སོང་སྦྱོང་རྒྱུ་དཀྱིལ་འཁོར་བཞེངས་སོ་བཞེངས་ཚ་ཚ་མང་པོ་བཏབ་ནས་ད་ངའི་བུ་མོ་འགྲིག་སོང་སོང་ནས་གསུངས་པ་རེད་ཟེར། དཔའ་བོ་གཙུག་ཕྲེང་གི་དེའི་ནང་ལོགས་ལ་གསུངས་པ་རེད། དེ་གཞུང་རྟ་དཀར་གྱི་ཞེ་ཕུག་ལ་བཞུགས་ནས་ཟེར། འོ་དེ་ཚ་ཚ་མཛད་པ་རེད་གསུངས་སོ། ད་ཏག་ཏག་རེད། དེ་ཚ་ཚ་མཛད་བཞག་ས་དེ་མཆོད་རྟེན་ཡོད་ས་དེ་དེང་སང་དེ་རེད། རྟ་དཀར་མཆོད་རྟེན་ཟེར་དེ་རེད། ད་དེང་སང་སྐབས་འདི་ན་འདི་ཇོ་བོ་བཞུགས་ས་དེ་གད་ཕུག་རེད་མ་གཏོགས་རི་ངོས་བྲག་ཕུག་དེ་རེད་མི་འདུག་འོ་དེ་རེད། མཆོད་རྟེན་དེ་ལ་དེང་སང་ཁོང་ཚོ་རྟ་དཀར་མཆོད་རྟེན་ཟེར་འོ་དེ་འོ་དེ་ཞུ་བསྡད་ཀྱི་འདུག་ད་དེ་ནས་གཞུང་གི་ལུང་པའི་མདའ་ནས་ཡར་འོ་ར་ཡར་ཕྱིན་དུས་དེ་ནས་ཉ་མོ་གྱུར་གྱི་ནུབ་ཀྱི་རི་འདབས་ཀྱི་ངོས་དེ་ན་ལྷ་ཁང་ཆུང་ཆུང་མཇལ་རྒྱུ་རེད། ད་དེ་ད་དེང་སང་ལུང་པའི་མི་ཁ་ཤས་ཀྱིས་སྐྱིད་ཕུག་ཟེར་དགོས་རེད། ཁ་ཤས་ཀྱིས་སྐྱིད་ཕུག་ཟེར་དགོས་རེད། དེ་འདྲས་བོད་དུ་འོ་དེ་རི་འདབས་ཀྱི་གླིང་ག་དེ་ན་ད་དེ་རྟ་དཀར་མཆོད་རྟེན་དེ་ཡོད་རེད། རྟ་དཀར་འབུམ་པ་ཡང་ཟེར་རེད། འོ་དེ་ཇོ་བོ་རྗེ་ཚ་ཚ་ཡོད་ས། དེ་ནས་སྔོན་མ་ཚ་ཚ་མང་པོ་ཐོན་པ་རེད་ཟེར་གི་འདུག་དེ་སྐུ་ཞབས་སུ་སྐད་ཆ་ལབ་གི་འདུག་དེ་ནས་ད་རྗེ་བཙུན་མི་ལ་དེ་ཁོང་རྣམས་ཀྱི་སྒྲུབ་ཕུག་ཡིན་པ་དེ་ད་གསལ་པོ་རེད་ན། ད་ས་ད་དེ་ཇོ་བོ་རྗེའི་སྒྲུབ་ཕུག་རེད་ཟེར་མ་གཏོགས་བླ་མ་རྔོག་དང་རྗེ་བཙུན་མི་ལ་གཉིས་ཀྱི་མིང་ཡང་མི་འདྲ། སྒྲ་ཡང་མི་འདྲ། མཚན་ཡང་མི་འདུག་ཟེར་འདུག་ད་དེ་ཆགས་བསྡད་ཀྱི་འདུག་ད་དེ་ཁོ་དེང་སང་ཁ་ཤས་ཅིག་ཆོས་ལུགས་ཀྱི་ཞེན་ཁོག་འདྲ་བོ་བྱས་ནས་འོ་དེ་ཁ་ཤས་ཅིག་གིས་དེ་བྱེད་ཀྱི་འདུག་བ། དེ་ཆོས་ལུགས་ཀྱི་བསྒྱུར་ཚར་དུས་ལམ་སང་གནས་བཤད་དེ་བསྒྱུར་ནས་ད་དེ་ཡིག་ཆ་རྙིང་པའི་ནང་ལ་བླ་མ་རྔོག་དང་རྗེ་བཙུན་མི་ལའི་སྐུ་ཡོད་རེད། ད་ལྟ་ཕར་བཞག་ནས་ད་ལྟ་འབྲེལ་བ་ཁོ་རང་ཡོད་མ་ཧ་གོ་མེད། འོ་དེ་འདྲས་གསུངས་འདུག་དེ་དགོས་ཉེས་བཟོ་འགྲོ་མ་རེད། འོ་ད་དེ་འདྲས་ཞུགས་དེ་འདྲས་ཚོ་གོ་མ་མྱོང་། དེ་འདྲས་ང་ཚོ་ཤེས་ཀྱི་མེད། དེ་ཇོ་བོ་རྗེའི་སྒྲུབ་ཕུག་རེད་མ་གཏོགས་དེ་འདྲས་བཟོས་འདུག་དེ་ང་ཚོ་དེ་དཔེ་ཆའི་ནང་དེ་འདྲས་ཡོང་གི་འདུག་དེ་ལ་བརྟེན་ནས་ཡོང་ཡོད་མ་གཏོགས་ཅིག་ང་ཚོ་དེ་ཆོས་ལུགས་བསྒྱུར་བ་ཡོང་མེད་སོགས་དེ་འགྲེལ་བཤད་རྒྱག་དགོས་ཀྱི་འདུག་ད་དེང་སང་ཆོས་ལུགས་བསྒྱུར་ཡ་དེ་དཔེ་ཤུགས་ཆེ་ནས་དེ་ནས་སུས་བསྒྱུར་བ་ཡིན་ན་དེ་གི་མིང་དེ་བཏགས། དེ་གི་གཅིག་གཅིག་རེད། དེ་གི་གཉིས་གཉིས་སུ་རྙིང་པ་དེ་དཔེ་ཆ་ཚང་བསུབ་ཀྱང་ལྡེབས་རིས་ཚུན་ཆད་ལ་སྔོན་མ་བསུབ་བཞག་མཁན་མང་པོ་འདུག་བ། རྟེན་དེ་ཚོ་བརྗེས་ནས་དེ་སྔ་མ་དེ་ཚོ་ཚང་མ་ཕར་ཁུག་འདྲ་བོ་ཅིག་ལ་སྐྱེལ། གཞན་དག་ཅིག་ལ་སྐྱེལ་བྱས། ད་དེ་བོད་ཀྱི་ཆོས་ལུགས་ཀྱི་དེ་བསྒྱུར་བཅོས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གསར་བརྗེ་ཟེར་དགོས་རེད། ད་དེ་གི་ལས་སྟངས་དེ་དཔེ་ཐབས་སྐྱོ་པོ་འདྲ་བོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་ད་དེ་འདྲ་ཞུ་དུས་ཁོས་ཕྱོགས་རིས་སྐད་ཆ་བཤད་ཀྱི་འདུག་ཆོས་དད་རང་མོས་རེད། སུས་དེ་ལ་དད་པ་བྱས་ན་གཅིག་པ་རེད་ཟེར་དེ་ཡང་བཀའ་བཀྱོན་གནང་གི་རེད་བ། དོན་དངོས་ཐོག་ད་འདི་ཚོ་ལོ་རྒྱུས་དང་བལྟས་ཡོང་དུས་དེ་ནས་དེ་རྙོག་དྲ་འདྲ་བོ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག།